ཁ་སྟོང་འདྲ་མི་འདྲ་མང་པོ་ཅིག་ཀློག་བྱས་འདུག་འགའ་ཤས་ཀྱིས་ཆུ་བསམ་ཁོ་རེ་རྫོང་འདི་ངོ་མ་གྲོང་ཁྱེར་གྱི་ནང་ལོགས་ལ་ཚུར་སླེབས་ཚར་དུས་སྤྱིར་བཏང་ཁ་ཤས་འདྲ་གི་སྤྱིར་ཁུག་ལྟ་བ་དེ་འོ་རེད། མང་པོ་ཅིག་ལ་ཡོད་རེད། ད་དེ་ཆུ་ཚ་བཤད་རྒྱུ་མ་ར་ཆུ་རྫོགས་རྒྱུ་མི་ད། མང་པོ་ཅིག་ག་རེ་བསམ་ཁོ་རེ་ཟེར་ཡོང་དུས། ད་ཅིག་ལྟ་བ་མཐོན་པོ་ཡིན། གྲོང་ཁྱེར་གྱི་ནང་ལ་སླེབས་ཅིག་ཆེན་པོ་རེད་འདོད་མདོག་གི་རྣམ་པ་གི་ཐོག་ནས་ཅིག་ཡི་གེ་སྦྱང་ན་ཅིག་དེང་རབས་ཀྱི་རྣམ་པ་ཅིག་ད་ལྟ་ཁོང་གིས་གསུངས་པ་ནང་སློབ་གྲྭ་གི་སློབ་དེབ་དེ་འདྲ་གི་ཅིག་ནང་ནས་སྒྲོམ་གཞི་གི་སྒང་ལ་ཅིག་འགྲོ་ཡག་འདྲ་རེད། ཅིག་ཁ་སྟོང་དེབ་ཆུང་འདྲ་ཀློག་འོང་དུས་དེ་ལ་དེ་ནས་ཅིག་ད་དེ་གི་ནང་དུ་ན་ལ་ག་རེ་ཟེར་དགོས་རེད། ད་ཅིག་རྗེས་ལུས་ཀྱི་རྣམ་པ་གི་བསམ་བློ་འདྲ། ད་གིན་ཤ་ཏོག་བྲིས་དེ་ལས་འདྲ། ད་གིན་ཤ་ཏོག་བྲིས་དེ་ལ་དེ་འགྲིག་ལ་མ་དེ་དོག་འདུག་ཅིག་དེ་ན་དེ་འོ་རེད། ངས་ཧ་གོ་དེ། དེ་གི་བསམ་བློ་དེ་འོ་ཉན་གོ་མ་རེད། ངས་ཧ་གོ་སོང་། ད་དེ་གཙོ་བོ་འདྲ་རེད། ད་དེ་རེད་ཟེར་དུས་ང་ཚོ་ཁ་ཤས་ཀྱི་ད་དེ་བསམ་སྐོར་ང་གི་ད་སྤྱིར་བཏང་སྔོན་མ་ནས་ཞིང་འབྲོག་མང་ཚོགས་དེ་འགྲོ་སྟངས་དེ་ཁོ་སྔ་མོ་གི་སྲོལ་རེད། ད་དེ་གི་ཁ་ནས་སོང་བསྡད་ན་དེ་ལ་ད་མཐོང་ཆུང་ད་དེ་ནས་ཅིག་ལྟ་ཚུལ་མི་མཐུན་པ་འདྲ་བཟོ་དགོས་ལ་ཡིན་ན་ཅིག་རྗེས་ལུས་ཀྱི་རྣམ་པ་འདྲ་ཟེར་དགོས་ན་འདྲ། ངག་ལ་དེ་གི་གནོང་འགྲོ་དེ་ལ་འདྲ། གཞན་གྱི་ཉེ་འཁོར་གྱི་ན་ཅིག་དེ་གི་ལྟ་བ་འདྲ་བཟུང་དེ་ལས་ཀྱི་ཚུལ་བ་འགྲོ་བ་རེད་བ། དེ་ཡིན་དུས་དེ་ལ་ཡིན་གཅིག་མིན་གཉིས་བདག་ཉར་ལེན་དགོས། ད་བདག་ཉར་ལེན་དུས་བོད་ཡིག་ཡག་པོ་ཅིག་སྦྱོང་ཅིག་དྲན་དགོས་ན་ཡིན་གཅིག་མིན་གཉིས་ད་ལྟ་གོང་དུ་གསུངས་པ་ནང་བཞིན་དེ་ཁ་སྟོང་འདྲ་མི་འདྲ། དཔེར་ན་ཟམ་ཆུ་རྫས་སོང་ནས་འདྲ། ད་དེ་འདྲ་གི་སྐོར་དེ་བཀླགས་ན་དཔེ་མི་སྲིད་པ་གི་ཕན་ཐོགས་ཡོད་རེད། དཔེར་དུ་ཆ་བཞག་ན་ང་འདྲ་ཡིན་ན་ད་ར་དཔེ་ཆ་ཀློག་འོང་དུས་དེ་ལ་ཁོ་ཡི་གེ་མཐར་འདོན་ཤེས་ཚར་དུས་དེ་ལ་ཁོ་རང་ཤུགས་ཀྱི་ངོ་མ་ཁོ་གོ་བ་དེ་མཐར་སོང་ནས་འགྲོ་བ་ཡིན་ཟེར། ཡི་གེ་དེ་ཡག་པོ་མ་འདོན་ཤེས་འགྲོ་རུས་དེ་དེའི་རྒྱབ་ནས་ཁོ་ཁྱེད་ལས་ན་ཁོ་བཤད་ན་རྫས་ན་ཕ་བཤད་ན་སྒྲ་སྒྲིག་ཁྱེད་ར་ལས་ན་ཁོ་ལས་སླ་བོར་ཆགས་འདུག་ད་ངོ་མ་ཡི་གེ་དེ་ཡག་པོ་ར་འདོན་མ་ཤེས་ཚར་དུས་དེ་ནས་དེ་ན་ཅིག་ནང་དོན་ཅིག་ལས་ཅིག་བཤད་དགོས་ལས་རྫས་ན་དེ་ན་ཁི་ཁི་འོང་འདུག་ད་ར་དེ་ཡིན་ཚར་དུས་དེ་ལ། ཡི་གེ་ཀློག་སྟངས་དེ་ཡིན་གཅིག་མིན་གཉིས་ཁྱིམ་བདག་སོ་སོ་གི་ཁོ་ཁ་སྟོང་དེབ་ཆུང་མང་པོ་འདོན་གྱིན་འདུག་ན་དེ་ཁ་ལ་བཟང་ཆ་འཕེལ་གྱིན་འདུག་ན། དེ་ནས་འགྲོ་རྒྱུ་ཡིན་ན་ད་དཔེ་མི་སྲིད་པ་གི་ཡག་པོ་ཡོད་རེད། ད་ལྟ་ཁྱིམ་བདག་ཁ་ཤས་དེ་འདྲ་འདུག་བ། དོ་དབྱིངས་གི་ནང་དེ་ཚོ་ལ་མངག་གི་འདུག་ངོ་མ་ང་གི་གི་ས་ཆ་ག་ས་ག་ལ་འདུག་དེ་འདྲ་ཨ་ཉོ་ལ་ཀློག་གྱིན་འདུག་ན་དེ་ནས་དེ་འདོན་གྱིན་ན། དེ་ཨ་ཉོ་འདོན་གྱིན་ཁྱེད་ར་བཟོ་རྒྱུ་ནི་ཡག་པོ་ཡིན་གསལ་པོ་ཡིན་གི་དུ་དྲན་ནས་ང་གི་སེམས་གི་འཇིག་རྟེན་ཆུང་ཙི་རེད་དོ། ཆུང་ཙི་རེད་ཟེར་དུས་དེ་དེ་སུ་འདོན་ཤེས་ན་གསལ་པོ་ཡིན་སྣང་ཤར། དེ་ནས་ངུ་ཡག་ཆ་ཆོག་པའི་ཀློག་འགྲོ་རུ་བདག་ཉར་ཁོ་ལ་ཐོབ་དོ་ར། ད་རེས་རྫས་ལ་ནི་མགོ་སྐོར་འོག་ལ་ཇུ་ཞབས་ལ་ཕར་འཕེན་དང་འདོན་མདོག་ཅིག་ཀློག་མདོག་ཅིག་བྱས་ནས་དེ་ནས་གསལ་པོ་ཡིན་དྲན་ཡིན་འདིར་དེའི་རྒྱབ་ནས་ངོ་མ་མ་རྩ་ཆེན་པོ་ལོངས་དེ་རེད། དེ་ང་ལ་ད་དེ་གི་བསམ་ཚུལ་དེ་དེ་འདྲ་འདྲ་འདུག་སེ་ད་ལ། ཨ་རྒན། ཏེ་ཤོད་སང་གི་རྒན་ལགས་ངོ་མ་ཐོག་རེད། ད་དེ་གནད་ཆེན་པོ་རེད་འདུག་བསམ་གྱི། དེ་རེད། བོད་ཡིག་སློབ་སྟངས་དེ་རེད་ལེ། ངོ་མ་གི་འགྲིག་གི་མི་འདུག་རེད་ལེ། ང་ཚོའི་སྲོལ་རྒྱུན་གྱི་སློབ་སྟངས་དེ་རེད་ཤག་སྲོལ་རྒྱུན་གྱི་སློབ་སྟངས་ཀྱི་སྟེང་ནས་ངོ་མ་དམིགས་བསལ་གྱི་དོ་སྣང་བྱེད་དགོས་ལེ་ཙིག་ལ། ད་སྲོལ་རྒྱུན་གྱི་ཁོ་བོད་ཡིག་སློབ་ལོག་གི་ཁོ་སྤྱིར་བཏང་གི་དེང་སང་གྲོང་ཁྱེར་གྱི་ནང་ནས་ཡེ་མི་ཤེས་ལེ་རེད་འགྲོ་གདའ་བ་ལ་ལ། དེ་ནས་ཁོ་འབུ་རིགས་ཚ་རིགས་བཟོ་ལེ་རེད་ལེ། འབྲུ་འདེད་ཚ་འདེད། ཚ་འདེད་དེ་ལ་ད་ངོ་མ་ཟ་ཆ་འགྲོ་གི་རྙོག་རྒྱག་གི་བཟོ་ནས་ཁོ་བཟོ་བཟོ་ལེ་རེད། སྔ་ཚེ་ད་དེ་ངོ་མ་གཙོ་ཆེ་གི་འདུག་ཚ་འདེད་ཟེར་ན་ཧ་གོ་འདུག་བ་ཁྱེད་རྣམ་པ་གི། དེ་སྐྱེས་པ་དགྲ་བཅོམ་པ་ཡང་དག་པར་བཟོ་ནས། ད་དེ་ལ་ཟ་ཆ་སྐྲག་མོ་རེ་འགྲོ་རྒྱུ་དེ་ངོ་མ་གལ་ཆེན་པོ་རེད། དེ་ལ་ཟ་ཆ་ཡག་པོ་རེ་འགྲོ་ཐུབ་སོང་ན། ཚིག་གི་སྐྱོན་མཚང་ཐམས་ཅད་དེ་ནི་ཡག་པོ་བཅུག་ཤེས་ལེ་རེ་རེད་འོང་དུས་དེ་ལ་དེ་ནི་རྗེས་མ་ངག་གི་ཁོ་ཡི་གེ་ལ་ལྟ་འོང་དུས་ཡ་དེ་ནི་གོ་བ་རབ་དང་རིམ་པ་རེ་གོ་བ་ལེན་ཐུབ་རྒྱུ་དང་ནི། དེ་ནི་ད་ར་རྒན་ཁྱེད་རྣམ་པ་ཀུན་དགའ་རྒྱ་མཚོ་ཁོང་གིས་གསུངས་ནས་འདྲ་རེད། དེ་ནི་ངག་གི་ཕར་ལ་སྐད་ཆ་བཤད་ནི་འདྲ། བོད་རིག་གནས་ཀྱི་སྟེང་ནས་ཁ་རེ་ཟེར་ནི་འདྲ། དེ་ནི་ཡི་གེ་དེ་དོག་པའི་ནི་ཚིག་སྐྱོན་མཚང་ཡག་པོ་མ་རེ་གི་སྟེང་ནས་གཏོང་འོང་ན། དེ་ནི་སོ་སོ་གི་གོ་བ་གང་ལ་གང་འཚམ་རེ་རང་ཤུགས་ཀྱིས་སྟེར་ཐུབ་རྒྱུ་དང་ནི། དེ་ནི་གོ་བ་མ་ལོན་ན་ཁྱེད་གོ་སྣང་འདྲ་ཤར་འོང་ནི་རྫོགས་གི་རེད་ལེ། ཁོ་ཉིན་འདྲ་མུ་འོང་ནི་དེ་འདྲའི་ཡོད་རེད་དངོས་གནས་གི། དེ་ཡིན་དུས་དེ་ལ་ད་དེ་འདྲའི་གི་སྟེང་ནས་དེ་ནི་དོ་སྣང་གནང་རྒྱུ་དེ་རེད་འདུག་ཟེར་བ་ཡ་ད་དོ་ཨེ། ལགས་སོ་ལགས་སོ་ལགས་སོ། ད་དེ་ངོ་མ་རེད། ཁྱེད་རྣམ་པ་ཐམས་ཅད་དོན་གྲུབ་ཀྱི་སེམས་ཙམ་ཞུ། དེ་ནས་ཁོང་རྣམ་གཉིས་གསུང་གི་དེ་འདི་ཡི་གེ་ཀློག་སྟངས་ཀྱི་སྟེང་ནས་རྫོགས་ལེ་རེད་ཨ། ཨར་མང་ཚོགས་ཁྱེད་ཚོ་ནི་ད་དེ་བཞིན་ཤེས་པ་ཚོ་ཆུ་སི་ཐི་ཁྲི་མགོ་འཕྲོག་དུ་ཡོད་མི་ཤེས་དེ་དེ་མགོ་འཕྲོག་དགོས་ལེ་མ་རེད་ཨ། ཨར་ཡི་གེ་ཀློག་སྟངས། ཨ་ཉོ་ཐམས་ཅད་ད་ལྟ་ཡི་གེ་མང་ཆེ་བ་ཀློག་ཤེས་ཀྱི་མི་འདུག་ཕ་རྩོམ་ཤེས་ཀྱི་མི་འདུག་བཟོ་གི་འདུག་ཨ། དེ་བཟོ་ནོར་ལེ་རེད་ཨ། ཡི་གེ་དེ་ངེད་ཀྱི་ཐམས་ཅད་ཨེ་རེད། བོད་ཡིག་སྦྱོང་བོད་ཡིག་ཤེས་སྦྱོང་དུས་ནི་ཁྱེད་སུམ་རྟགས་དག་གསུམ་འདྲ་རེད། ཁོ་རྩོམ་རིག་སྙན་ངག་འདྲ་བཀྲ་མོ་ལོ་རྒྱུས་འདྲ་བཀྲ་མོ་རེ་ཤེས་འདུག་དགོས་སྣང་བ་དེ་ཡང་མ་རེད་ཨ། མ་མཐའ་ཡག་པོ་རེ་འདོན་ཤེས་རྒྱུ། བོད་ཡིག་བཀའ་འགྱུར་བསྟན་འགྱུར་ཀློག་སོང་ནས་ན་ཁོས་ཁོ་ཀློག་བཟོ་དགོས་དེ་ན་ལ་ཁོ་སེམས་འདྲ་ལ་ཅིག་མེད་ལ་བཟོ་རྒྱུ། འདོན་རྒྱུ། ཧ་གོ་ད་ལེ། འདོན་ཡོང་དུས་ད་ན་ཚིག་སྣ་དང་སོགས་ཐམས་ཅད་བཀྲ་པོ་འདོན་རྒྱུ་དེ་ཡག་པོ་ད་ལེ། ཚིག་སྣ་དང་སོགས་ཐམས་ཅད་ཁ་ཤས་གང་ཡི་གེ་ཀློག་འོང་དུས་དེ་ཡི་གེ་ཀློག་རྒྱུ་དེ་རྐྱང་རྐྱང་བཟང་འདུག་ནི། ཨ་རི་ཁ་ནང་ན་ཅིག་བྲོ་བ་རེ་ཏོག་ཙམ་མྱོང་རྒྱུ་ཡོད་ལེ་གིན་ཁྱོད་དེ་ད་དེ་རྐྱང་རྐྱང་སེམས་ལ་ཡོང་འདུག་ནི། ཀློག་རྒྱུ་རྐྱང་རྐྱང་མགོ་ལ་མི་ཚུད་དེ་འདྲ་བསམ་བློ་མི་གཏོང་མོ་ར་དེ་འདྲ་རྫོགས་ལེ་མ་རེད་ར།